ཁྱོད་རང་རིན་པོ་ཆེ་སྔས་མ་སྐྱབས་རྗེ་འབྲི་གུང་ཤིང་རྟ་རིན་པོ་ཆེ་སྐུ་མདུན་དཔེ་མི་སྲིད་བཀའ་ཆོས་མང་པོ་གསན། དཔེ་མི་སྲིད་མཐུན་འབྲེལ་ཆེན་པོ་ཡོད་རེད། དེ་ནས་འདི་ཁྱེད་རྣམ་པ་ཐམས་ཅད་ལ་ཁ་ཤས་ཀྱིས་མཁྱེན་དགོས་ཀྱི་རེད། ཁ་ཤས་ཀྱིས་མཁྱེན་དགོས་ཀྱི་མ་རེད། འདི་ཙམ་ཞུ་བ་ཡིན། 那个求祖跟过去是根本上师顶果法王仁波切与这个求祖是，对不对？很有因缘，然后学习了很多的佛法，学习了很多的法门，所以有些你们知道，有些你们不一定知道，所以我今天在这边告诉你们。 འཇིགས་མེད་ཐོས་པའི་གཏེར་ལ་སྙིང་སྟོབས་ཅན། བཤད་སྒྲུབ་ལས་ཀྱི་མཛད་བཟང་རྨད་དུ་བྱུང་། ཆོས་ཀྱི་སྒྲ་དབྱངས་ཀུན་ལས་མཆོད་ལྡན་ཀྱང་། མཚུངས་མེད་དཔལ་ལྡན་བླ་མར་གསོལ་བ་འདེབས། མ་ནོར་ལམ་བཟང་སྟོན་པའི་འདྲེན་མཆོག་སྟེ། སངས་རྒྱས་ཀུན་ལས་ལྷག་པའི་བཀའ་དྲིན་ཅན། ཁོ་བོ་རི་དྭགས་དྲུང་བླ་མ་མཆོག་ཡང་ཡང་དྲན་ཞིང་གསོལ་བ་སྙིང་ནས་འདེབས། ཉོན་མོངས་སྐྱེད་ཚལ་དཀའ་སྤྱད་སྣང་བ་དྲན། དགེ་སེམས་སྐྱེད་ཚལ་གསུང་བཟང་སྣང་བ་དྲན། རེ་དོགས་སྐྱེད་ཚལ་གདམས་ངག་སྣང་བ་དྲན། ཡང་ཡང་དྲན་ནོ་རྩ་བའི་བླ་མ་ཁྱེད། ཆུང་ངུའི་དུས་སུ་བརྩེ་བའི་ཕྱག་གིས་བསྐྱངས། བར་དུ་ཆོས་དང་འཇིག་རྟེན་ལམ་བཟང་བསྟན། ཐ་མ་ཐུགས་ཀྱི་དགོངས་པའི་གཏད་རྒྱ་དང་། མཚུངས་མེད་དཔལ་ལྡན་བླ་མར་གསོལ་བ་འདེབས། སུ་དང་འགྲོགས་ཀྱང་བསམ་བཟང་ངང་གིས་སྤེལ། ཕྲག་དོག་སྐུར་འདེབས་ལས་ངན་མི་གསོག་པར། སེམས་ལ་ཆགས་སྡང་ཅུང་ཟད་ཞི་བ་འདི། བླ་མའི་དྲིན་ཡིན་བླ་མར་གསོལ་བ་འདེབས། རྗེ་ཉིད་གང་དུ་བཞུགས་དང་བྱོན་པའི་ས། སྔོན་མེད་བདེན་པར་བཤད་སྒྲུབ་བསྟན་པ་དར། ཁྱེད་ཀྱི་ཐུགས་བསྐྱེད་གཞན་ལས་ཁྱད་དུ་འཕགས། བསམ་བཞིན་བསམ་བཞིན་ཁྱེད་ལ་གསོལ་བ་འདེབས། དགེ་འདུན་ཁྲི་ཕྲག་མང་པོའི་གནས་མལ་དང་། ལྟོ་གོས་ཆོས་སོགས་ཁྱེད་ཉིད་གཅིག་པུས་སྒྲུབ། བསྟན་འགྲོའི་དོན་དུ་སྲོག་ཀྱང་འདོར་ནུས།